ཨ་མི་རི་ཀའི་ནང་དུ་རྒྱ་ནག་གི་མཉེན་ཆས་ཊིག་ཊོག་གི་བཀོལ་སྤྱོད་བྱ་ཆོག་པའི་དུས་ཚོད་རྫོགས་རན་གྱི་ཡོད་པ་དང་། ཁ་སང་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་མཉེན་ཆས་དེ་བཞིན་བཀག་སྡོམ་ཕར་འགྱངས་བྱ་རྒྱུའི་གོ་སྐབས་བློས་གཏོང་བྱས་འདུག་ཨར་ཁན་ས་མངའ་སྡེ་ཡི་གྲོས་ཚོགས་འཐུས་མི་ཐམ་ཁ་ཊིན་གྱིས་དམངས་གཙོའི་ཚོགས་པས་བཀག་སྡོམ་ཕར་འགྱངས་བྱེད་པའི་ཐབས་ཤེས་དེ་ལ་དགག་བྱ་བྱས་ཏེ། ཊིག་ཊོག་ལ་དུས་འགྱངས་དང་ཡང་ན་ཆག་ཡང་གྲོན་ཐོ་གང་ཡང་ཡོང་མི་སྲིད་པ་རེད་ཅེས་བརྗོད་དེ། རྒྱ་ནག་གི་མཉེན་ཆས་དེས་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པའི་ཐད་ལ་བློ་འཚབ་བསྟན་འདུག་ན་ནིང་ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་འཆར་ལྟར་ན། ཊིག་ཊོག་གི་ལས་ཁུངས་ཨ་མ་བྷའི་ཌན་སི་གིས་ཊིག་ཊོག་དང་ལོགས་སུ་བཀར་ནས་མཉེན་ཆས་དེ་ཉོ་སྒྲུབ་བྱེད་མཁན་ཞིག་འཚོལ་དགོས་པའི་རེ་འདུན་བཏོན་ཡོད་ཀྱང་། དེ་ལྟར་བྱས་མེད་སྟབས། ད་ལྟ་ཊིག་ཊོག་དེ་ཨ་མི་རི་ཀའི་ནང་དུ་བཀག་སྡོམ་བྱེད་སྲིད་པའི་ལམ་ལ་བསྐྱོད་ཡོད་པ་རེད། རོའི་ཊར་གསར་ཁང་གིས་སྙན་ཐོ་བཏོན་པ་ལྟར་ན། ད་ལྟ་མཉེན་ཆས་དེ་བཀོལ་སྤྱོད་བྱེད་མཁན་ཚོས་ཊིག་ཊོག་གི་ཁ་ཕྱེ་དུས་བརྡ་ཡིག་ཞིག་ཐོན་གྱི་ཡོད་པ་དང་། དེ་ལ་མནན་ན་བཀག་སྡོམ་བྱས་ཟིན་པའི་དྲ་ཚིགས་ཤིག་ཐོན་གྱི་ཡོད་པ་རེད། ཡང་ཕྱོགས་གཞན་ཞིག་ནས་ཊིག་ཊོག་གི་བཀོལ་སྤྱོད་བྱེད་མཁན་ཚོ་ལ་རེ་བ་ཅིག་ཡོད་པ་དང་། གནས་ཚུལ་ཐོན་པ་ལྟར་ན། བདམས་ཐོན་སྲིད་འཛིན་ཁྲོམ་གྱིས་འགན་བཞེས་རྗེས། སྲིད་འཛིན་གྱིས་བཀའ་རྒྱ་ཞིག་བཏང་ནས། ཊིག་ཊོག་གི་ཉོ་སྒྲུབ་བྱེད་མཁན་ཚོའི་ས་ལ་ཉིན་གྲངས་90་འཕར་མ་སྤྲད་སྲིད་པ་རེད་འདུག་དེ་བཞིན་ནིའུ་ཡོག་གི་དུས་བབ་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཊིག་ཊོག་གི་བཟོ་ཚོང་ཁང་གི་འགན་འཛིན་ཀྲོའུ་ཧྲུའུ་ཙི་ཁྲོམ་གྱི་དམ་འབུལ་མཛད་སྒོའི་ཐོག་ལ་མཉམ་ཞུགས་བྱེད་འཆར་ཡོད་འདུག་ཁ་སང་གྲོས་ཚོགས་སུ་ཁྲོམ་གྱིས་མིང་འདོན་བྱས་པའི་ཁྲིམས་དཔོན་འོས་མི་ཕན་བང་ཏེན་གྱིས་ཉིན་བཞིའི་ཚོགས་འདུའི་སྐབས་སུ་ཊིག་ཊོག་གི་བཀག་སྡོམ་བྱེད་རྒྱུ་ཡིན་མིན་གསལ་བཤད་བྱས་མེད་པ་དང་། ཁོང་གིས་ཆེས་མཐོའི་ཁྲིམས་ཁང་གིས་ཐག་མ་ཆོད་པའི་གནད་དོན་ལ་བགྲོ་གླེང་བྱ་རྒྱུ་མིན་ཞེས་བརྗོད་འདུག I can't discuss pending litigation. ཆེས་མཐོའི་ཁྲིམས་ཁང་ལ་ད་ལྟ་ད་དུང་ཐག་གཅོད་བྱ་རྒྱུའི་དུས་ཚོད་ངེས་ཅན་ཞིག་ཡོད་རེད་དེ། ཊིག་ཊོག་གི་བཀོལ་སྤྱོད་བྱེད་མཁན་ཨ་རི་བ་མང་པོ་ཞིག་གིས་རེཌ་ནོཊ་ཅེས་པའམ་རྒྱ་སྐད་དུ་ཞའོ་ཧུང་ཧྲུའུ་བེད་སྤྱོད་གཏོང་འགོ་ཚུགས་པ་དང་། ཡིན་ནའི་མཉེན་ཆས་དེ་ཡང་རྒྱ་ནག་ལ་དབང་གི་ཡོད་པ་ཞིག་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།